སྐུ་ངོ་ལ་དེ་རིང་དེ་བོད་རང་བཙན་བསྐྱར་ཡོང་ཉིན་མོ་དང་བསྟུན་ཏེ་སྐུ་ངོ་ལ་ཡོད་དྲན་པ་བརྗོད་གཞི་ཞིག་འདུག་དེ་སྐོར་ལ་མདོར་བསྡུས་གསུང་རོགས་གནང་། སྤྱིར་བཏང་སྔོན་མ་ནས་ནི་དཀའ་ངལ་ད་ལྟ་ནི་ད་རྒྱ་ནག་གཞུང་གིས་ཤི་ཙང་ཟེར་བ་དེ་རྒྱ་སྐད་དེ་ཕིན་ཡིན་རྣམ་པ་དང་དེ་ནི་དབྱིན་ཇི་ནང་ལ་བེད་སྤྱོད་བཏང་ཡ། དེ་འདྲ་བྱས་ནས་ཁོ་ག་རེ་ཟེར་ན་ད་དོན་དག་རྡོག་རྡོག་ཤོད་ན་དབྱིན་ཇིའི་ཚིག་མཛོད་འགྱུར་བ་བཏང་ནས་སྔོན་མ་ཊི་བེ་ཊི་དེ་དེའི་ཚབ་ལ་ཤི་ཙང་བེད་སྤྱོད་བཏང་ནས་ཊི་བེ་ཊི་མེད་པ་བཟོ་ཡ་ནག་སུབ་བཏང་ཡ་དང་དེའི་རྒྱབ་ལོགས་ལ་དེ་ནས་བོད་ཀྱི་ལོ་རྒྱུས་དང་རིག་གཞུང་དང་དེ་ཚོ་ཚང་མ་མཉམ་དུ་ནག་སུབ་འགྲོ་ཡ་ཡོད་ར་འགྲོ་བསྡད་ཡོད་པ་དེ་འདྲ་དམིགས་ཡུལ་ལ་དེ་ནས་སློབ་ཕྲུག་ཚོགས་པ་གི་དེ་སྐོར་ལ་ཞིབ་འཇུག་དང་ག་རེ་ཟེར་ད་ཉམས་ཞིབ་དང་བགྲོ་གླེང་དང་དེ་ནས་དེ་ཁ་གཏད་བཅག་ཡ། གདོང་ལེན་བྱེད་ཡ་དེ་སྐོར་ལ་ཚོགས་འདུ་ཅིག་རེད་འདུག་དེ་ང་ལ་ཅི་སྟེ་རྒྱ་ཡིག་ནང་ལ་དེ་ཤི་ཙང་ཟེར་ཡ་དེ་ག་འདྲ་བྱུང་བ་ཡིན་པ་དང་དེ་གོ་དོན་དང་ལོ་རྒྱུས་ག་འདྲ་ཡིན་པ་དེ་སྐོར་ལ་སྐད་ཆ་བཤད་དགོས་གསུང་གི་འདུག་དེ་དེར་ཡིན་ད་ཡིན་དང་ལེན་བྱས་ནས་དེ་འདྲ་ཡོང་བ་ཡིན། འདི་ལ་དེ་བརྗོད་གཞི་ནི་དེ་གལ་ཆེ་ལོས་ག་འདྲ་ཟེར་གི་ཡོད་ན། གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ཐེངས་མང་པོ་ད་ལྟ་དེ་ང་ཚོ་སྲིད་ཇུས་ཉམས་ཞིབ་ཁང་ལས་བྱེད་ཀྱི་དེ་ཅི་སྟེ་ཤི་ཙང་སྐོར་གྱི་དཔྱད་རྩོམ་ནང་ལ་བཤད་བསྡད་པ་ནང་བཞིན་ཁོ་རང་བེད་སྤྱོད་བཏང་ཡ་བང་རིམ་མང་པོ་ཅིག་ནང་ལ་རྒྱ་མི་ཀ་ཀ་ཤི་ཙང་བེད་སྤྱོད་བཏང་འོང་ཀ་ཀ་ཊི་བེ་ཊི་བེད་སྤྱོད་བཏང་འོང་ཀ་ཀ་ཤི་ཙང་བེད་སྤྱོད་བཏང་ཁོ་འགྱུར་བ་མང་པོ་འགྲོ་ནས་ཡོད། དེ་མཐའ་མ་ད་ཤི་ཙང་བེད་སྤྱོད་བཏང་གི་ཡིན་ཟེར་བསྡད་པ་དེ་རྒྱ་ནག་གཞུང་གིས་འཛམ་བུ་གླིང་ཐོག་ལ་བོད་ཀྱི་གནས་ཚུལ་དེ་བེད་སྤྱོད་བཏང་ཡ་ཐ་སྙད་བེད་སྤྱོད་བཏང་ཡ་ལ་ཡང་ཅིག་མང་པོ་ཡང་མང་པོ་ཅང་མཐའ་མ་ཐག་གཅོད་བྱས་ཏེ་ཏིག་ཐོག་ནས་དེ་གལ་ཆེན་པོ་ཡིན་པ་གསལ་བོ་རེད་བ། རྒྱ་ནག་གཞུང་དེ་མིན་ནི་དེ་ལ་དེ་འདྲ་གི་གལ་ཆེན་པོ་དང་ལོ་བཅུ་གྲངས་མང་པོ་ལ་དེ་འདྲ་བྱེད་གི་མ་རེད། ངས་བཤད་བསྡད་པ་དཔྱད་རྩོམ་དེ་ཚོ་ཡང་ལོ་བཅུ་གྲངས་སྔོན་ནས་དཔྱད་རྩོམ་སྤེལ་བསྡད་པ་དེ་གི་ལོ་བཅུ་གྲངས་སྔོན་ནས་ཁོ་ཚོ་གི་དེ་དམིགས་བསྡད་པ་བསམ་བསྡད་པ་དེ་ད་ལྟ་ལག་ལེན་བྱེད་བསྡད་པ་རེད་དེ། ངས་གང་ནས་ཞུ་བ་ན་ངས་མིང་དེ་བརྗེ་པོ་བླུགས་པ་ཡིན་ན་མིང་དེ་རྒྱབ་ལོགས་ལ་ཡོད་པ་ལོ་རྒྱུས་རིག་གཞུང་བརྩེ་བ་དང་བོད་པའི་ཡོད་བསྡད་པ་དེ་ཚོ་ཚང་མ་དེ་མཉམ་དུ་ནག་སུབ་འགྲོ་གི་རེད་བ། དེ་བཞིན་པའི་དམིགས་ཡུལ་དེ་ཧ་ལས་པ་ངན་པ་ཞིག་རེད། ངན་པ་ཡིན་པ་ཡིན་ཙང་དེ་ལ་གདོང་ལེན་བྱེད་ཡ་དང་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་འདུག་ད་ད་ལྟའི་ཆ་ལ་ཡིན་པ་ན་ད་གནས་སྐབས་ཀྱི་ཞིབ་ཕྲ་དེ་འོ་རེད། དེ་ཡིན་དུས་ཙམ་པ་ལ་དུས་དང་འཚམ་པའི་ངང་ནས་ཅིག་ད་གདོང་ལེན་དུ་བྱེད་ཕྱོགས་ག་འདྲ་འདུག་གདོང་ལེན་བྱེད་ཕྱོགས་དེ་ད་མང་པོ་ཅིག་ཡོད་ར། དངོས་གནས་བྱས་ན་དེ་མཁས་པའི་ངོ་ཤེས་ན་མཁས་པའི་བགྲོ་གླེང་བྱེད་ཡ། དཔྱད་རྩོམ་འབྲི་ཡ། དབྱེ་ཞིབ་བྱེད་ཡ། ལྷག་པར་དུ་ལོ་རྒྱུས་ཐོག་དངོས་གནས་ག་རེ་ཡིན་པ། རྒྱ་མིས་ག་རེ་སྐྱག་རྫུན་བཤད་ཡོད་པ། ག་རེ་འཁྱོག་བཤད་བྱས་ཡོད་པ། དེ་ཚོ་དེ་ཐེར་འདོན་བྱས་པ་ཡིན་ན་འཛམ་གླིང་ཨ་ལས་དེ་འདྲ་རེད་ཤག་བསམ་བསམ་ཞིག་དེ་འདྲ་ཆགས་ཀྱི་རེད། དེ་ནི་དེ་ཉིན་པ་དེ་དང་མཉམ་དུ་ཡང་ཁོ་སྤྱི་ཚོགས་ལས་འགུལ་སྤེལ་མཁན་དང་སྤྱིར་བཏང་བོད་མི་ཡིན་དཔེར་ན་འདི་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡ། ད་ལྟ་ནང་བཞིན་ཚོགས་འདུ་ཚོགས་ཡ། བསྒྲགས་གཏམ་སྤེལ་ཡ། གང་ལྟར་ཁོ་བོད་པའི་ཐབས་ལམ་ག་རེ་འདུག་ན་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་ཡ་དང་སོ་སོ་དེ་བྱས་ཏེ་ག་རེ་ཟེར་འཐབ་རྩོད་བྱེད་ཡ་དེ་ཚོ་ལས་འགུལ་ཐོག་ལ་ག་འདྲ་བྱེད་ཐུབ་ས་ལྟ་ནས་ཚང་མས་འགྲོ་དགོས་ཡ་དེ་འདྲ་གནས་སྟངས་ཅིག་རེད། ཐབས་ལམ་ཟེར་ནས་སྐོར་ལ། ཆོས་རིག་རྩ་འཛིན་ཆེན་མོ་དེ་ད་ལྟ་ཟླ་བ་ནས་13པ་སོང་། ཨ་ལས་ཨང་། ད་རེས་ད་སྤྱི་ཟླ་2པའི་གི་ཏ་རིག་13ལ་ད་ནི་སྲུང་བརྩི་བྱེད་དུ་ཡོད་རེད་བ། བོད་རྒྱ་སློབ་ཕྲུག་ཚོགས་པ་དེ་ཡོད་རེད་བ། བྱས་ཙང་འོ་འདི་ད་བོད་མིའི་སྒྲིག་འཛུགས་ཀྱིས་འདི་བྱེད་ཐུབ་ཀྱི་འདུག་མ་རེད་བྱས། བོད་མི་སྒྲིག་འཛུགས་ཞྭ་ནག་365ལས་ཀ་བྱེད་དེ་ཚང་མ་དེ་སྐོར་ལས་ཀ་བྱེད་བསྡད་ཡོད་རེད། ཉི་མ་གཅིག་གཅིག་པོ་མ་རེད། ཉི་མ་གཅིག་དེ་བགྲོ་གླེང་བྱེད་ཡ་དང་དེ་སྐོར་ལ་དེ་འདྲ་དེ་ནན་པོ་བྱེད་དགོས་མ་འོང་ཀྱང་། བོད་གཞུང་གི་ཡིག་ཆ་དང་དེ་ཚོ་དང་ད་ལྟ་སོང་བ་དང་ནི་ང་ཚོ་བོད་གཞུང་སྲིད་བྱུས་དབུ་མའི་ལམ་རེད། དབུ་མའི་ལམ་གྱི་གཞི་རྩ་དེ་རང་བཙན་རེད། བོད་དེ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་ཅིག་རེད། གལ་སྲིད་བོད་དེ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་ཅིག་མིན་ན་དབུ་མའི་ལམ་ཟེར་གཞི་རྩ་ཁོ་རང་ཡོད་མ་རེད། དབུ་མའི་ལམ་འགྲོ་ས་ཡོད་མ་རེད། ག་རེ་དབུ་ན་དབུ་མའི་ལམ་ཟེར་མཐའ་གཉིས་ནི་གཅིག་དེ་རང་བཙན་རེད་བ། དེ་བཞིན་ད་ལྟ་ལས་ཀ་བྱེད་དེ་དེ་ཚོ་རེད། དེ་ཚོ་དེ་དོན་དག་གཅིག་དང་དེ་ཚོ་གང་ལ་དམིགས་བསལ་གཞུང་གི་ཐོག་ནས་བྱེད་དགོས་ཡོད་ན་མེད་ན་དེ་ཚོ་འཛིན་བཟུང་གནང་པ་དགོངས་བཞེས་གནང་ཡ་རེད་དང་འོན་ཀྱང་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་ཨེ་ཡོད་ན་བསམ། ཡིག་ཆ་འདི་བརྗོད་གཞི་འདིའི་སྒང་ལ་མཁས་པའི་གླེང་མོལ་ཅིག་བྱུང་ར་ས་ར་ལ་ཉི་མ་གཉིས་རིང་། རེད། འདིའི་སྐབས་སུ་གཙོ་བོ་ག་བྱུང་ཡོད་མེད། དེ་གཙོ་བོ་ད་དེ་རེད་དེ། རྒྱ་མིས་ག་རེ་བཤད་དེ་ཡོད་ང་ཚོ་དེ་ལྟ་དགོས་ར། རྒྱ་མིས་བཤད་དེ་ནང་གི་བར་ན་བོད་དང་བོད་ཟེར་ཡ་ཅིག་ཡོད་དེ། ཡར་ཀླུང་གཙང་པོ་གི་རྒྱུད་པ་དང་ཁ་ཤས་ཀྱི་ལྷོ་ཁ་དང་དེ་ཚོ་གཅིག་པ་རེད་ཟེར་དེ་ཡ་ཅིག་ཡོད་དེ་རེད་དང་མ་རེད། ལོ་རྒྱུས་ཐོག་ལ་བོད་ཟེར་ཡ་བར་ན་བོད་དང་བོད་དེ་བོད་ཆོལ་ཁ་གསུམ་ཚང་མ་བོད་སྤྱི་ལ་ཆགས་སྡོད་ཡ་དེ་འདྲ་ཅིག་རེད་བས། ལུང་པ་ཆུང་ཆུང་ཅིག་མིང་རེད་ཟེར་ཡ་ཅིག་ཡོད། བོད་ཟེར་ཡ་དེ་བོད་སྤྱི་ལ་ཡིན་པ། དེ་ནང་བཞིན་ཊི་བེ་ཊི་ཟེར་ཡ་དེ་དབྱིན་ཇི་དེ་ག་ནས་ཡོང་བ་རེད། དེ་ཡོང་ཡ་དེ་གཞི་རྩ་དེ་ག་རེ་རེད་ཟེར་ན་དེ་བོད་ནས་བྱུང་བསྡད་པ། དེ་ནས་རྒྱ་ཡིག་ནང་དེ་ག་འདྲ་བྱུང་ཟེར་དེ་ཚོ་དབྱེ་ཞིབ་བྱས་ནས་ང་ཚོ་ཉམས་ཞིབ་རེད་བ། ཉམས་ཞིབ་དེ་ཞིབ་འཇུག་དང་དེ་ཚོ་དག་ལ་དབྱེ་ཞིབ་དང་དེ་ཚོ་དག་ལ་མཐའ་སྡོམ་བྱས་ཡ་དེ་གང་འགྲོ་བ་རེད། ཉམས་ཞིབ་འདི་ལ་བརྟེན་ནས་སྲིད་བྱུས་དེ་འདྲ་ག་རེ་ལེན་ན་ད་ད་ལྟ་ཆ་ལ་ཡིན་ན་མ་རེད། ཁ་སང་དངུལ་ལོ་གི་སྤྱི་ཟླ་7པའི་ནང་ལ་ད་ལྟ་མེབ་བཟོས་ཤག་ས་བཀྲ་བཟོས་འདིའི་སྐོར་ལ་སྐད་ཆ་བཤད་བཞག་པ་འདུག་ར། སྲིད་སྐྱོང་གིས། འདི་ད་ལྟ་ག་བ་སླེབས་ཡོད། དེ་མ་རེད། དེ་སྔོན་མ་ནས་ཡིན་ན་དཔེར་ན་སྲིད་བྱུས་ཉམས་ཞིབ་ཁང་གི་ཨང་དང་པོ་དེ་ཆོལ་ཁ་གསུམ་གྱི་དེ་ས་ཁྲ་བྱས་པ། 1990གོ་ཡ་སུ་ནང་ལ་ཐོན་པ་རེད། དེ་ཕལ་ཆེར་བོད་ནང་དེ་ས་ཆ་དང་དེ་ཚོ་ག་རེ་རེད་ཟེར་ན། བོད་ནང་ས་ཆ་མང་པོ་ཞིག་རྒྱ་ནག་གཞུང་གི་མིང་གསར་བ་བཏགས་ཡ་དང་ཡིན་མིན་ནི་ལོ་རྒྱུས་དང་མ་མཐུན་པ་མིང་འདྲ་མ་འདྲ་འཛིན་སྐྱོང་དེ་ཚོ་མང་པོ་བཏགས་བསྡད་ཡོད་ར། དེ་ཚོ་ཚང་མ་གནས་ཚུལ་ཚང་མ་ཡང་བསྡུ་དགོས་ཡ། དེ་ནི་ལོ་རྒྱུས་དེ་རང་བཞིན་དུ་ལོ་རྒྱུས་ངོ་བོ་དང་དེ་ཚོ་བསྡུ་ཡ་དེ་ཚོ་ཐོག་ལ་སྔོན་མ་ནས་བྱས་བསྡད་ཡོད་རེད། ད་རེས་དེ་ས་ཁྲ་བཟོ་ཡ་དེ་བོད་གཞུང་གི་དེ་བཟོ་ཡ་དེ་འགོ་བཙུགས་ཚར་རེད། འགོ་བཙུགས་ཡ་དེ་ཨང་དང་པོ་ནས་བྱས་ཏེ་ག་རེ་ཟེར་རོགས་ཞེས་ལས་འགུལ་བྱས་ནས་ས་ཆ་མིང་དང་དེ་ཚོ་བསྡུ་ཡ་ཚང་མ་ཆ་ཚང་བ་དེ་ལྷག་པར་དུ་ལོ་རྒྱུས་ཐོག་ལ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་དང་དེ་ཚོ་ལ་འབྲེལ་བ་ཡོད་པ་གི་ས་ཆ་ས་མིང་དེ་དམིགས་བསལ་དེ་ནང་ལ་ཚུད་ཡ་ཅེས་ལོ་རྒྱུས་ཐོག་གནས་ཚུལ་བྱུང་བ་རེད། དེ་ས་ཆ་དེ་ཀམ་པུ་ཊར་ནང་ཅིག་རྒྱག་ལེ་ཉིན་ས་ཆ་དེ་ཤར་ཐུབ་ཡ། ས་ཁྲ་དེ་ག་བ་ཡོད་ཤར་ཐུབ་ཡ། ད་དེ་ཚོ་དེ་ལས་གཞི་དེ་རྒྱ་ཆེན་པོ་རེད་འདུག་བ། དེ་ལས་གཞི་དེ་འགོ་ཚུགས་ནས་ད་ལྟ་འགྲོ་བཞིན་པ་རེད། དེ་འགྲོ་ཚར་དེ་ནས་ད་ལྟ་དེ་རྒྱལ་སྤྱིའི་ནང་གི་དེ་ཙམ་གྱིས་མིན་པ་ཀམ་པུ་ཊར་དང་དེ་ཚོ་ནང་ལ་ཅིག་རྒྱག་ལེ་ཉིན་ནས་དེ་ས་ཆ་དེ་ཤར་བསྡད་པ། ས་ཆ་དེ་རྒྱག་ལུགས་ཀྱི་ལོ་རྒྱུས་དང་འགྲེལ་བཤད་དང་དེ་ཚོ་ཤར་ཡ་ཡོད་པ། དེ་འདྲ་ཅན་ད་ཁོ་འཆར་གཞི་དེ་གཞི་རྒྱ་ཆེན་པོ་ཞིག་རེད། དེ་འགོ་བཙུགས་ནས་ད་འགྲོ་བཞིན་པ་རེད། ད་ལྟ་དེ་གཙོ་ཆེ་ཤོས་དེ་ས་མིང་དང་ལོ་རྒྱུས་རྒྱབ་ལྗོངས་དང་དེ་ཚོ་འཚོལ་ཡ་དེ་གཙོ་ཆེ་ཤོས་བྱས་འདུག་ད་ལྟ་ངས་བརྒྱ་ཆ་ག་ཚོད་ཚར་བའི་ཤེས་མེད། ཁོ་ཚོ་དེ་ཁག་ཅིག་མི་ཁག་ཅིག་ཡོད་ར། ཁོང་ཚོ་ཚོགས་ཆུང་བཟོ་བསྡད་ཡོད་རེད། དེ་བརྒྱ་ཆ་དེ་ཤེས་ཐུབ་མེད། འོན་ཀྱང་འགྲོ་བསྡད་ཡོད་རེད། འགྲོ་བ་ཙམ་གྱིས་ལོ་གཅིག་གཉིས་དང་ལོ་གཉིས་གསུམ་ལྔ་ཚོ་དེ་ཁྱད་པར་ཅི་ཡང་ཡོད་མ་རེད། གཙོ་ཆེ་ཤོས་ང་ཚོ་བོད་པ་ལ་དེ་དགོས་ཀྱི་ཡོད་རེད། དེ་དགོས་ཡ་དེ་མ་འོངས་པ་ཏན་ཏན་བྱུང་གི་རེད། དེ་གལ་ཆེ་ཤོས་རེད་བསམ། ཤེས་དང་ཡོད་ལ་ལ་ཁོ་དེ་སྐར་མ་20་བཏང་སོང་ལ། ད་དེ་ཞིག་སྙིང་བསྡུས་ཅིག་བཤད་ན་ཟེར། ཨ་ལས། ལགས་སོ། ད་དེ་རིང་ང་ཚོ་བོད་རང་བཙན་བསྐྱར་ལེན་གསལ་བསྒྲགས་ཉིན་མོ་དེ་ལ་འདུག་བྱས་ནས་གནད་དོན་ཡུན་གནས་ཐུབ་དགོས་ལ། གནད་དོན་འདི་ག་ལ་ང་ཚོ་གཏམ་བཤད་འདུག་བྱས་ནས་ཅིག་གོ་སྒྲིག་བྱས་པས། འདི་ང་ཚོ་དམིགས་བསལ་གྱི་ཧང་སང་ཡི་ད་ལྟ་དམིགས་བསལ་གྱི་ད་ལྟ་གནས་སྟངས་ལ་ཧང་སང་ཡི་གལ་ཆེན་པོ་ཅིག་མཐོང་འདུག་ད་ག་ན་ན། ད་ལྟ་རྒྱ་ནག་གཞུང་གི་ཐབས་ཇུས་དང་སྲིད་ཇུས་མང་པོ་ཞིག་བསྟན་བྱས་བོད་འདི་བེད་ཁོ་རང་འགྱུར་བ་བཏང་ཡག་གི་ཐབས་ཤེས་མང་པོ་བཏོན་ཡོད། ད་གཅིག་འདི་ད་ལྟ་ཡང་ད་ལྟ་བོད་དང་བོད་ནང་ལ་ཡུལ་དེ་ཚོ་གི་མིང་འདི་འགྱུར་བ་བཏང་བྱས་ཊི་བེཊ་ལབ་ཚིག་འདི་ཁོ་རང་མི་ང་ཚོ་མི་མང་ཚང་མ་གི་ཀླད་པ་ནས་མེད་པ་བཏང་ཡག་གི་བསམ་བློ་ཞིག་བཏང་བྱས་ཁོང་ཚོ་འདི་འདྲའི་ཐབས་ཇུས་ངན་པ་ཞིག་བཏིང་བྱས་འདི་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་རིང་ཁོང་ཚོ་གི་ཐབས་ཇུས་བཏིང་བ་གཅིག་པུ་མ་རེད། འདི་ང་ཚོས་ད་ད་ལྟ་བེད་སྤྱོད་བྱེད་ཀྱི་ཡོད་ཅིག་གསལ་བོ་ཞིག་མཐོང་གི་ཡོད། ད་བྱས་ཙང་འདི་ལ་ཅིག་ལྟ་བྱས་ད་ལྟ། ང་རང་གི་ད་གཏམ་བཤད་ནང་ལོགས་ལ་ནི་ཅིག་ལ་དགག་པ་ག་འདྲ་བྱེད་དགོས་རེད་ལབ་ཡ་གི་གནད་དོན་འདི་ག་ལ་ཆགས་དུས་ག་ལ་ག་ན་ན་འདི་གལ་ཆེན་པོ་རེད། ཤག་ན་ཁོང་ཚོས་བེད་སྤྱོད་བྱེད་ས་ག་བ་འདུག་དཔེ་བཞག་ན་ད་འགྲེམས་སྟོན་ཁང་ནས་ཚུར་བ་མིའུ་ཛི་ཡམ་དེ་ཚོ་ནང་ལ་ཁོང་ཚོས་བེད་སྤྱོད་བྱེད་ཀྱི་འདུག་ཚིག་དེ་ཚོ་ད་ཧྥ་རན་སི་དང་ཡུ་ཀེ་དེ་ཚོ་མིའུ་ཛི་ཡམ་ནང་ལ་བེད་སྤྱོད་བྱེད་བཞག་པ་བྱུང་ཡོད་པ། ཡང་གཅིག་དེ་ད་ལྟ་དམིགས་བསལ་རྒྱ་གར་ནང་ལ་ཆ་བཞག་ཡིན་ན་ནི་གསར་འགྱུར་ཁག་ནང་ལ་ད་ཉེ་ཆར་ད་ལྟ་ག་ལེ་ལྡི་ལི་ནང་ལོགས་ལ་འདུག་སེ་བྱས་ནས་ས་ཡོམ་བརྒྱབ་དུས་ག་ལ་གསར་འགོད་པ་མང་པོ་ཅིག་གིས་ཚིག་དེ་ཊི་བེཊ་ཚབ་ལ་ཁོ་ཚོས་ཀྱིས་ཤི་ཙང་འདྲ་བོ་དང་ཡང་མིན་ན་China's Tibet bad་འདྲ་བོ་དེ་ཚིག་དེ་འདྲ་བེད་སྤྱོད་མང་པོ་ཅིག་བྱས་བཞག་པ་བྱུང་ཡོད་རེད། ཨ་ནི་ཡང་གཅིག་དེ་ཨ་ནི་ཡང་ཁོ་ཚོས་ཀྱིས་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་ལམ་ཁག་ལ་དེ་འདྲ་བེད་སྤྱོད་བྱེད་ཐབས་ཤེས་བྱས་ན་ནེ་པཱལ་དང་པ་ཀི་སི་ཐན་དེ་ཚོ་གི་གཞུང་ཁོ་རང་གི་ཚིག་དེ་འདྲ་བེད་སྤྱོད་བྱས་བྱུང་བ་རེད། བྱས་ཙང་དེ་འདྲ་ཅིག་ང་ཚོ་དོ་སྣང་སླེབས་དུས་ག་ལ་དེ་ཚོའི་བརྒྱུད་ལམ་དེ་ང་ཚོ་ཅིག་ངོ་ཤེས་ན་དེ་ཚོ་བརྒྱུད་ལམ་རང་བེད་སྤྱོད་བྱས་བྱས་ང་ཚོ་གི་དེ་ལ་ཡང་དགག་བྱ་བྱས་བྱས་སོ་སོའི་ངོས་ཀྱི་སོ་སོ་གི་ད་ཨིན་སྐད་ཐོག་བཤད་ན་ནེ་རེ་ཊིབ་དེ་སོ་སོ་གི་མ་ཅིག་སྟོན་ཐུབ་ཡ་དང་ནི་ཚིག་དེ་ཚོ་ཚང་མ་ལ་ང་ཚོས་ཀྱི་ད་དགག་བྱ་བྱས་ད་ཨིན་ཇི་ཐོག་ན་རི་ཇེཀ་བྱས་ཀྱི་དེ་ད་ད་ལྟ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་བྱས་ཙང་ད་ག་རང་གི་ང་ལས་འགུལ་རང་བྱས་ནས་ཨ་ནི་ང་དེ་རིང་གི་གནས་ཚུལ་དེ་ད་ག་རང་ང་ལ་ང་གི་སྐད་ཆ་ཅིག་བཤད་དགོས་ཡ་བྱུང་སོང་། ཨ་ནི་ང་ཚོའི་གི་ད་ལྟ་འདུག་སེ་བྱས་ནས་ཡོད་གི་གཏམ་བཤད་པ་བཞི་ཆ་གི་འདུག་སེ་བྱས་ནས་བསྒྲགས་གཏམ་ཅིག་མཉམ་དུ་གསལ་བསྒྲགས་བྱས་ཏེ་བསྒྲགས་གཏམ་ནང་གི་ནང་དོན་ནང་ལ་ད་ག་རང་ནས་དང་པོ་དེ་ལ་ཤི་ཙང་ལབ་དང་ཨ་ནི་ད་ལྟ་China's Tibet ལབ་དང་ཨ་ནི་ག་རེ་Western China ལབ་དེ་འདྲའི་ཚིག་དེ་ཚོ་ཚང་མ་ང་ཚོ་གི་ཐ་སྙད་ད་དགག་པ་བྱེད་ཀྱི་ཡོད། འདི་བེད་སྤྱོད་བཏང་ཡ་དེ་ལ་ད་དགག་བྱ་རང་ཡོད་ཟེར་བེད་སྤྱོད་བཏང་ཆོག་གི་མི་འདུག་ལབ་ནས་ང་ཚོ་གི་ཅིག་བཤད་རེད། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་ག་རེ་ད་བོད་ཀྱི་མཚོན་དོན་འདི་དེ་ང་ཚོ་ག་དུས་ན་ཁོང་ཚོ་གི་ད་དམིགས་བསལ་ད་ལྟ་ས་ཁྲ་དེ་ཚོ་སྒང་ལ་དེ་བོད་ཀྱི་ང་ཚོ་བོད་པ་དེ་མེབ་དེ་སྒང་ལ་བོད་དེ་ནོར་སྐྱོར་བཀོད་ཀྱི་འདུག་དེ་ཚོ་ཡང་ཏག་ཏག་ཏག་བཀོད་དགོས་ཀྱི་འདུག་ལས་ད་ལྟ་ཁོང་ཚོ་གི་ཤི་ཙང་ལབ་དུས་ག་ལ་བོད་རང་སྐྱོང་ལྗོངས་གཅིག་པུ་ཅིག་ཚུད་ཀྱི་ཡོད་ཀྱི་རྣམ་པ་ཅིག་སྟོན་གྱི་ཡོད་རེད། དེ་ཚོ་ནོར་གྱི་ཡོད་རེད། གཅིག་པུ་མ་ཡིན་པ་ད་ལྟ་བོད་ནང་ལོགས་གཅིག་པུ་མ་ཡིན་པ་ད་ལྟ་ཨ་རུ་ན་ཅལ་དང་ལ་དྭགས་དང་དེ་ཚོ་ནང་ལ་བས་ནས་ཁོང་ཚོས་ཀྱི་འདུག་བྱས་ནས་མིང་བརྗེ་བོ་རྒྱག་ཐབས་ཤེས་བྱེད་ཀྱི་ཡོད། དེ་ཚོ་ཡང་ང་ཚོས་དོ་སྣང་སྤྲད་དགོས་ཡ་ཆེད་དུ་དེ་ལ་ཡང་དགག་བྱ་བྱེད་དགོས་ཡ་ཅིག་རེད་ཤག་ཨ་ནི་གསུམ་པ་དེ་ནི་ད་ཁོང་ཚོ་གི་དམིགས་ཡུལ་དེ་ཆགས་དགོས་ཐབས་ཇུས་དེ་ཁོང་ཚོ་དེ་ཚང་མ་བྱེད་དམིགས་ཡུལ་གཙོ་བོ་དེ་ག་ན་ཁོང་ཚོ་གི་དམིགས་ཡུལ་ག་རེ་མི་སེར་སྤེལ་ཡུལ་བྱས་དེ་དང་ཨ་ནི་ཅིག་བོད་ལབ་དེ་ཁོ་རང་མེད་པ་བཟོས། ཁོ་རང་ཚོ་རང་གི་བོད་དེ་ཁོ་རང་ཚོ་རང་གི་ཡིན་ལབ་ཀྱི་ཐབས་ཤེས་བྱོས་དང་དེ་རང་ཆགས་ཀྱི་དེ་ཚོ་ཡང་ང་ཚོ་ཧ་གོ་ཐུབ་ཡ་བྱས་དེ་ཚོ་ཡང་ང་ཚོས་ཀྱི་དགག་བྱ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་ད་ལྟ་འདི་ཤ་ཞུ་བསམ་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ལྟར་བ་ད་ལྟའི་ཆ་ལ་གཞོན་སྐྱེས་ཡིན་ནའི་རེད། སློབ་གྲྭ་འགྲིམ་བསྡད་པའི་ད་སློབ་ཕྲུག་ཡིན་ནའི་རེད། མཐོ་སློབ་ཁག་གི་གཞོན་སྐྱེས་ཚོར་ཡང་ཅིག་རེ་བ་འདྲ་ག་རེ་གནང་གི་ཡོད་ན། གཙོ་བོ་ག་རེ་ཡོད་ན། ད་ ནམ་རྒྱུན་ནས་ང་ཚོ་རེ་བ་གནང་སུ་ཡིན་ན་ང་ཚོ་གཞོན་སྐྱེས་སུ་ཡིན་ན་ང་ཚོ་ནམ་རྒྱུན་ནས་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཚོགས་མི་ཡིན་ན་ལས་མང་ཆེ་གཅིག་གཞོན་སྐྱེས་ཆགས་ཀྱི་ཡོད་ད། ཨ་ནི་ཡིན་དུས་སྒང་ལ་ཚང་མ་ཁོང་ཚོ་ལ་ལྟ་བ་ང་ཚོ་ལབ་བསྡད་ཁ་ན། ང་ཚོ་ནམ་རྒྱུན་དབྱིན་ཡིག་ཐོག་ནས་ཤོད་ན་born Tibetan, born activist ཅིག་ལབ་ཀྱི་ཡོད་ད། ད་འདི་ཡང་ད་ག་ལ་ཤ་བ་ཅིག་ད་སི་ལེང་འདྲ་བོ་ཅིག་གཅིག་པོ་མ་ཡིན་པ་གལ་ཆེན་པོ་ཡིན་པ་འདི་གནད་འགག་ཡིན་པ་འདི་ཧ་གོ་ཡ་དེ་ཡང་ང་ཚོ་ག་དུས་ན་ལབ་ཀྱི་ཐབས་ཤེས་ཤིག་ཁ་ན་ན་བོད་པའི་གནད་དོན་འདི་སྒང་ལ་ང་ཚོས་ཀྱི་འཐབ་རྩོད་བྱེད་དགོས་ཀྱི་རེད། འདི་ག་དུས་ན་དེ་རིང་སང་ཉིན་གྱི་དང་གུང་སེང་ཡོད་པ་དེ་མ་ཉི་མ་རྟག་པ་ཉིན་ལྟར་དུ་བྱེད་དགོས་ཀྱི་ཡོད་ཙང་དེ་ཚོ་ཡང་གཞོན་སྐྱེས་དེ་ཚོ་ཅིག་མཁྱེན་ཐུབ་ན་ང་ཚོ་ད་ལྟ་གནས་སྟངས་འདི་ག་ལ་ན་བོད་རྒྱ་ནག་གི་བོད་ཁོ་རང་གི་ངོ་བོ་ཁོ་རང་འགྱུར་བ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ད། ས་ཆ་དང་ད་དེ་འདྲ་གཅིག་པུ་མ་ཡིན་པ་ད་ག་རེ་པོ་ལི་ཊི་ཀལ་ད་དེ་འདྲ་གཅིག་པུ་མ་ཡིན་པ་ཁོ་ཚོས་ཀྱི་ང་ཚོའི་ངོ་བོ་དང་ང་ཚོའི་གི་རིག་གཞུང་དེ་ཚང་མ་རྩ་མེད་བཏང་ཐབས་ཤེས་བྱེད་དེ་ཚོ་ཡང་གཞོན་སྐྱེས་དེ་ཚོ་མཁྱེན་ན་འདི་ག་ན་ཡང་སོ་སོས་ཀྱི་ད་ཐ་ན་ག་རེ་ཡིན་ན་མེད་ན་ཐ་མ་དེ་ལ་ད་སོ་སོའི་རིག་གཞུང་དང་སོ་སོའི་ངོ་བོ་དང་སོ་སོའི་སྐད་ཡིག་དེ་ཚོ་ད་སྲུང་སྐྱོབ་བྱེད་ཐུབ་ཡས་ཅིག་ཡོད་ད། སྲུང་སྐྱོབ་བྱེད་པ་གཅིག་པུ་མ་རེད་དེ་ཚོ་ག་ན་ཡང་མ་བརྡ་ལན་སྤྲད་ཐུབ་ཡས་ཀྱི་བྱས་ཏེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་དེ་རིང་གི་གནད་དོན་རང་སྒང་ལ་ཡིན་ནས་གཞོན་སྐྱེས་དེ་ཚོ་མང་པོ་ཅིག་གིས་མ་མཁྱེན་བྱས་ཡང་ཁ་ཤས་ཤི་ཙང་བེད་སྤྱོད་བྱེད་མཁན་མང་པོ་འདུག་ང་ཚོ་ནམ་རྒྱུན་ད་རང་སོ་སོ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་དེ་འདྲའི་ནང་གནད་དོན་འདུག་མཚམས་མཚམས་མཆན་དེ་ཚོ་ནང་ལོགས་ལ་བོད་པ་རང་གི་སློབ་ཕྲུག་གིས་བྲིས་ཡ་ད་ཁོང་ཚོ་གིས་ད་Free Tibet ལ་བྲིས་དེ་ནས་ནང་ལོགས་ལ་ཚང་མ་ང་ཚོ་གི་སི་ཊི་ཀར་ཨིན་སྐད་ནང་ཇིཕ་ལབ་ཀྱི་ད་དེ་ཡང་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དེ་Tibet Autonomous Region གི་མེབ་ཅིག་ཡོད་ལ་ས་ཆ་དེ་བེད་སྤྱོད་བླུགས་བྱས་ནས་འོག་ལ་Free Tibet བྲིས་ཡ་དེ་འདྲ་ཡང་ང་ཚོ་མང་པོ་མཐོང་སོང་ད། དེ་འདྲ་ཡང་དེ་ཚོ་གཅིག་ད་དངོས་གནས་ཁོ་ན་གནས་ཚུལ་མཁྱེན་གྱི་མེད་པ་ཅིག་རང་གི་རྟགས་སྟོན་གྱི་འདུག་དང་སོ་སོ་གི་ས་ཆ་དེ་སོ་སོ་ངོ་མ་ཤེས་ཀྱི་རྟགས་སྟོན་གྱི་དེ་འདྲ་ཡང་གནད་དོན་བྱུང་འདུག་དེ་ཚོ་ཡང་སོ་སོ་སོ་དོ་སྣང་སྤྲད་དེ་གལ་ཆེན་པོ་ཞིག་དོ་སྣང་མུ་མཐུད་ནས་མང་པོ་སྤྲད་དགོས་ཀྱི་འདུག་ལབ་ནས་རེ་བ་བྱེད་ཀྱི་ཡོད་ལགས། ད་ད་ལྟ་SFT France རུ་ཆ་བཞག་པའི་མི་ཚེ་འགྱུར་མེད་འདི་ལ་པྲོ་ཊེ་སི་ཊི་བྱེད་ཐེངས་15་14་འདི་གམ་ཆགས་ཚར་འདུག་ད་ལྟ་རུ་British Museum རུ་ཆ་བཞག་ན་པྲོ་ཊེ་སི་ཊི་བྱེད་ཀྱི་འདུག་རེ་སི་པོན་སི་ཁོ་རང་བྱེད་ཡོད་མ་རེད། འོ་ནི་བྱས་ཙང་ད་ང་ཚོ་SFT ནས་ད་པྲོ་ཊེ་སི་ཊི as in general འདི་ཨ་ནི་སི་ཀེལ་ཆེ་བ་བཏང་ཡ་འགྲོ་ཞོར་ལ་ད་ལྟ་མུ་ཟི་ཁུ་བོན་ལེ་འགྲོ་ཆ་བཞག་ཡིན་ན་འདི་ལ་Pan African activist དེ་འདྲ་མང་པོ་ཅིག་གིས་stolen object ར་ཀོ་ལོ་ནའི་ཟེ་ཤན་འདིའི་སྒང་ལ་ངོ་ལོག་བྱེད་དོ། ད་ཁོང་ཚོ་ཨེ་འདྲ་ཨོར་ག་ནའི་ཟེ་ཤན་གཞན་པ་དང་ད་མཉམ་དུ་ཅིག་ཀོ་ལེ་བོ་རེ་ཊི་བྱས་ནས་ནི་ཅིག་རྒྱ་ཆེ་བ་བཟོས་ཞོར་ར་ཨིམ་པེག་འདི་ཆེ་བ་བཟོས་ཀྱི་འཆར་གཞི་དེ་འདྲ་ཡོད་ན། ལགས་ད་འདི་ད་ད་ལྟ་ཧྥ་རན་སི་ནང་ལོགས་ན་ད་ལྟ་SFT France རང་གི་ཁོང་ཚོ་གི་འདི་འགན་གཙོ་བོ་ཅིག་འཁྱེར་བྱས་SFT France གཅིག་པོ་མ་ཕ་གི་ནང་ལ་ཚོགས་པ་མང་པོ་ཡོད་རེད། ཚང་མ་གིས་མཉམ་དུ་མཉམ་དུ་འགན་འཁྱེར་བྱས་ཁོང་ཚོ་གི་མེད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ད་SFT France འདྲ་བོ་ཡིན་ན་ཕ་གི་ནང་ལོགས་ལ་ང་ཚོའི་གི་ད་ཚོགས་མི་ཚང་མ་སློབ་ཕྲུག་ཕྲུ་གུ་རྐྱང་རེད། གཅིག་ལ་རྟག་པར་ང་ཚོ་འདྲ་བོ་ད་ཕ་གི་SFT India འདྲ་བོ་འདི་ལས་ཀ་བྱེད་མཁན་མ་སློབ་ཕྲུག་ཕྲུ་གུ་རེད། སློབ་ཕྲུག་ཕྲུ་གུ་ཚང་མ་གིས་ཉི་མ་རྟག་པར་ཁོང་ཚོ་འགྲོ་ཐུབ་ཀྱི་ཡོད་སྙམ་ནས་མི་མང་དེ་ཚོ་སྐོང་བྱས་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ད་ཕར་ལ་འགྲོ་བྱས་སྐད་འབོད་རྒྱག་ཡ་གི་ལས་འགུལ་བྱེད་ཀྱི་ཡོད། དེ་ཙང་འདི་གཅིག་པུ་མ་ཡིན་པ་ཁོང་ཚོས་ཀྱིས་ཕ་གི་ལ་བསྡད་བྱས་སྐད་འབོད་རྒྱག་ཡ་གཅིག་པུ་མ་ཡིན་པ་ཡང་ཡི་གེ་བཏང་དགོས་ཡ་ན་རེད། ཡང་སྒང་ལ་འགན་འཛིན་དེ་ཚོ་ཐུག་དགོས་ཡ་ན་ཁོང་ཚོ་ལ་སྐད་ཆ་བཤད་དགོས་ཡ་ན་དེ་འདྲ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ན་ཁོང་ཚོས་ཀྱིས་འདི་རྒྱབ་ལ་རྒྱབ་ལྗོངས་དང་མི་ཚེ་འགྱུར་མེད་འདི་རྒྱ་ནག་དང་ཁ་ཐུག་འབྲེལ་བ་ཅིག་ཡོད་པ་ཅིག་དཔེ་གསལ་པོ་སྟོན་གྱི་ཡོད་ཙང་ད་གིན་ད་སྐུ་ངོ་རྡོ་ཚེ་བརྟན་གྱིས་སྔོན་ལ་ད་ལྟ་ཅིག་གསུངས་སོང་། ང་ཚོས་ཀྱིས་ག་རེ་བྱེད་ཐུབ་ཀྱི་ཡོད་ན་མེད་ན་ང་ཚོས་དང་ཤོས་སོ་སོས་ཀྱིས་འདུག་སེ་བྱས་ནས་ནུས་པ་ཅིག་སྤུངས་བྱས་དགག་བྱ་བྱས་འདུག་ཁོ་རང་ང་ཚོས་ཀྱིས་ད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་དགག་བྱ་བྱེད་ཐུབ་ཡོད་ན་འདི་ནང་ལོགས་ལ་མི་མིའུ་ཛི་ཡམ་ནང་ལོགས་མི་འགྲོ་བྱས་མི་ནང་ལོགས་ཀྱི་Himalayan Wall ལ་མཐོང་ཡོད་རེད། འདི་ཕྱི་ལོགས་ལ་བོད་པ་དེ་ཚོ་འདི་མ་རེད་བོད་བོད་རེད་ལབ་ནས་བྱེད་སྐྱོར་མཐོང་ན་འདི་ལ་ཏན་ཏན་ཁྱད་པར་བཟོ་གི་འདུག་ཁོང་ཚོས་ནམ་རྒྱུན་ང་ཚོ་ད་འགྲེམས་སྟོན་ཁང་དེ་ཚོ་ནང་ག་རེ་བྱེད་ཀྱི་ཡོད་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད། འདི་འདི་མཐོང་དུས་ན་ཡང་ཡིད་ཆེས་དེ་བརླག་གི་ལ་འདི་ཡང་ནམ་རྒྱུན་ཕྱི་དེ་ཡོད་དེ་གལ་ཆེན་པོ་རེད་ཤག་འདི་ལས་ལྷག་བྱེད་ཀྱི་ངའི་འཆར་གཞི་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ག་ཡིན་ན་ང་ཚོ་དེ་མིང་དེ་གཅིག་པོ་སུ་བས་མ་རེད། འདི་ཨའི་ཌི་ཡ་ཀོན་སེབ་དེ་བར་ཅིག་ཡོད་ར། ཨེ་པི་སི་ཊེ་མིག་ཇ་སི་ཊིས་ང་རང་ཚོ་གི་ནེ་རེ་ཊིབ་དེ་ཕར་མེད་པ་བཟོས། ད་དེའི་མྱོང་ཚོར་དེ་ང་ཚོ་གཅིག་པོ་མ་རེད། མང་པོ་དང་པེ་ལེ་སི་ཊིན་ད་དེ་འདྲ་མང་པོ་ཡོད་ར། ཨ་ནི་བྱས་ཙང་ཧྥ་རན་སི་ཁོ་རང་ནང་ལོགས་ལ་དེ་འདྲའི་ཚོགས་པ་མཉམ་དུ་ཡོད་ན་ཡང་བྱེད་ཐུབ་ན་ཨ་ནི་དེ་འདྲའི་གི་བསམ་འཆར་འདུག་རི་སར་ཆར་དེ་འདྲ། ལའོ་ལའོ་ལའོ་ལའོ། རེད་རེད་རེད་རེད། ཏན་ཏན་རེད། དེ་འདྲ་ངས་མུ་མཐུད་ནས་ཁོང་ཚོ་ཏན་ཏན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་མཚམས་མཚམས་ཁ་ན་ང་ཚོ་བོད་པའི་གནད་དོན་འདི་འདྲའི་དཀའ་ངལ་གཅིག་འདི་རང་གཅིག་བྱེད་བསྡད་ཡ་དེ་འདྲ་མ་སོང་། དཀའ་ངལ་ཧང་སང་ཡ་མང་པོ་ཡོད། མཚམས་མཚམས་ང་ཚོ་ཚང་མ་ལ་ལག་པ་འཆང་བསྡད་ན་ཡང་དཀའ་ངལ་ཁོ་རང་འདི་ག་རེ་སོལ་བྱ་ཐུབ་ཀྱི་མི་འདུག་ང་ཚོ་འདི་ལ་ཡང་གཅིག་གཅིག་ལ་ང་ཚོ་གི་ཨིན་སྐད་ཐོག་བྱང་ཚོ་ཊར་གེ་ཊི་གཅིག་ཟིན་དགོས་ཀྱི་རེད་ལབ་དེ་གལ་ཆེན་པོ་དཔེ་རེད། ཀེམ་པེན་གཅིག་ང་ཚོ་དམིགས་ཡུལ་གཅིག་ཟིན་དགོས་ཀྱི་རེད། ད་ལྟ་འདི་ང་ཚོ་དམིགས་ཡུལ་འདི་ག་རེ་ལབ་ན་དང་པོ་བོད་ལབ་ཡ་གི་ཚིག་འདི་ཁོ་རང་དཔེ་ལ་ཚིག་འདི་རང་ཆ་ཚུར་སླེབས་ཐུབ་པ་བྱས་དམིགས་ཡུལ་འདི་ཟིན་དུས་ག་ལ་ཡང་དེ་ག་རང་ག་ལ་ལས་ཀ་བྱས་དེ་གལ་ཆེན་པོ་དང་ནི་ཁྱེད་རང་གིས་གསུངས་ན་རྒྱབ་ལྗོངས་ག་ལ་ངས་ཏན་ཏན་ཁོང་ཚོས་ཀྱི་བསམ་བློ་བཏང་གི་ཡོད་རེད་བསམ་གྱི་འདུག་ཁོང་ལགས་ཀྱིས་བཀའ་མོལ་ཁྱད་པར་ཞིག་གསུངས་སོང་ལ། ད་འདི་སྙིང་བསྡུས་ཅིག་གསུང་རོགས་གནང་། དེ་རིང་ད་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་བོད་རང་བཙན་ཉིན་མོ་སྲུང་བརྩི་ཞུ་བ་དང་མཉམ་དུ། ཨ་ནི་གཙོ་བོ་གནད་དོན་འདི་ད་ཉེ་ལམ་རྒྱ་ནག་གཞུང་གི་གཞུང་འབྲེལ་རང་གི་ཨ་ནི་ཕྱོགས་ཞེན་གྱི་དྲིལ་བསྒྲགས་བྱས་བྱས་ཨ་ནི་དབྱིན་སྐད་ཐོག་ལ་ཊི་བེཊ་འདི་ཨ་ནི་ཤིས་ཙང་འཇུག་ཡས་ཀྱི་དེ་འདྲའི་གི་ཨ་ནི་ཐབས་ཤེས་ངན་པ་བཏང་གི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཨ་ནི་ཚགས་པར་ཁག་མང་པོ་ཅིག་ནང་ལ་དེ་འདྲའི་ཞིག་ཡོང་བྱས། འདིའི་གི་ཨ་ནི་རྒྱབ་ལྗོངས་དེ་ག་རེ་ཡིན་མེད། ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ངའི་ངོས་ནས་གཙོ་བོ་གཏམ་བཤད་བྱེད་ཡས་དེ། འཛམ་བུ་གླིང་ནང་ལོགས་ལ་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་ཐོག་ནས། ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་ལ་རྒྱ་ནག་གི་བཙན་འཛུལ་བྱུང་བྱས་དཀའ་ལས་འཕྲད་ཀྱི་ཡོད་རེད་དེ། ཡིན་ན་ལུང་པ་མང་པོ་ཅིག་ནང་ལོགས་ལ་དེ་སྔ་རྒྱ་གར་རེད། ཤྲི་ལང་ཀ་རེད། དེ་ག་ནང་བཞིན་ཨ་ཧྥི་རི་ཀ་ནང་ལོགས་ལ་ཡང་མི་སེར་སྤེལ་ཡུལ་བྱས་པའི་སྐབས་སུ་ལ་མིང་བསྒྱུར་ག་འདྲས་བྱེད་ཀྱི་ཡོད་མེད། དེ་གི་རྒྱབ་ལྗོངས་དམིགས་ཡུལ་ལོ་རྒྱུས་ནང་སོགས་ག་འདྲས་བྱེད་ཀྱི་ཡོད་མེད། དེ་ལ་ཨ་ནི་ང་ཚོའི་ངོས་ནས་ད་གདོང་ལེན་ག་འདྲས་བཅག་དགོས་ཡོད་མེད། ཨ་ནི་ཉེ་ལམ་ད་ཧྥ་རན་སི་གཙོས་པའི་དབྱིན་ཡུལ་གཙོས་པའི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་པ། དེའི་གི་གྲུབ་འབྲས་ག་འདྲས་ཐོན་གྱི་ཡོད་མེད། དེའི་གི་ཨ་ནི་གཞུང་དང་སྒེར་ཚང་མས་ཀྱི་ཐོག་ནས་ཨ་ནི་ཐུགས་ཁུར་ག་འདྲས་བཞེས་དགོས་ཀྱི་ཡོད་མེད། སྤྱི་ཡོངས་ཀྱི་ཨ་ནི་བགྲོ་གླེང་བསམ་ཚུལ་བརྗེ་ལེན་ཡག་པོ་བྱུང་སོང་། ཨ་ནི་ད་གཙོ་བོ་དེ་རྒྱ་ནག་གི་ཐབས་ཇུས་དེ་ང་ཚོས་ཤེས་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས་ལོ་ད་70་ལྷག་ཞིག་འཁོར་འགྲོ་གི་ཡོད་རེད། ད་དུང་ཡང་རྒྱ་ནག་གིས་ཨ་ནི་དབྱིན་ཡིག་ཐོག་ལ་དེ་སྔ་ཡིན་ན་Tibet, China's Tibet ལབ་ཀྱི་ཡོད་རེད་དེ། ད་ཤིས་ཙང་བསྒྱུར་དགོས་པ་དེ་ཕྱོགས་ཞེན་གྱི་དྲིལ་བསྒྲགས་རེད་དེ། ཕྱོགས་གཞན་གཅིག་ལྟ་ན་རྒྱ་ནག་བོད་བཙན་འཛུལ་བྱས་ནས་ལོ་70་འཁོར་གྱི་ཡོད་ན་ཡང་དེ་ཙམ་གྱིས་ད་རུང་གདེང་ཚོད་མེད་པ། ཁོ་རང་ཚོ་ལ་ད་དུང་བོད་དེ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་མ་ཎི་བགྲང་བགྲང་ད་རུང་ཤུགས་རྒྱག་དགོས་པ་དེ་ག་རེ་ཐོན་གྱི་ཡོད་ལབ་ན་བདེན་པ་མེད་པ། དེ་ལ་ང་ཚོ་ལ་བདེན་པ་ཡོད་དུས་ང་ཚོའི་ངོས་ནས་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ཐུབ་ཡ་རེད། གལ་ཆེ་ཤོས་དེ་འཛམ་བུ་གླིང་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་ད་ང་ཚོ་བཙན་བྱོལ་ནང་ཡོད་དུས་བདེན་པ་ར་སྤྲོད་བྱེད་མཁན་ཆགས་བསྡད་ཀྱི་ཡོད་དུས། བོད་འདི་ཊི་བེཊ་ལབ་པ་ཙམ་གྱིས་ལམ་སང་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཐུག་གི་ཡོད་པ་དང་། བོད་ཀྱི་ཨ་ནི་རང་དབང་འཐབ་རྩོད་ལ་ལམ་སང་གོ་ཐུབ་ཀྱི་ཡོད་པ། དེའི་གི་མིང་དེ་ང་ཚོ་གིས་ཉར་དགོས་ཀྱི་ཡོད་པ་དང་། དེ་ད་གསར་ཁང་ཡིན་ན་རེད། འགྲེམས་སྟོན་ཁང་ཡིན་ན་རེད། ག་པར་ཐུག་གི་ཡོད་ན་ཡང་ང་ཚོ་མི་ཡོད་དོ་ཅོག་གིས་དེ་ཐོག་ལ་ཨ་ནི་གདོང་ལེན་བཅག་དགོས་པ་དང་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ད་རེས་དེ་ངོས་འཛིན་ཐོབ་པའི་ཐོག་ནས་ཨ་ནི་བགྲོ་གླེང་བྱུང་། ཨ་ནི་མུ་མཐུད་ནས་ད་ལས་འགུལ་སྤེལ་ཡ་ཐོག་ལ་བཀའ་མོལ་མང་པོ་བྱུང་སོང་། ཨ་ནི་གཞོན་སྐྱེས་མང་པོ་ཞིག་ཅིག་འཛོམས་གནང་སོང་། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག།